Okay, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. Okay, ཐང་སྐོར་ཆེ་ཟེར་བ་ད་དེ་རིང་ང་ངས་དང་པོ་འདི་གཅིག་ལབ་རོགས། འདི་རྒྱབ་ཞིག་ཏུ་ང་ཚོ་BTS ག་ཅིག་གི་གྷ་རའུན་ཌི་འདི་རེད། དེ་ལ་ང་ཚོ་ད་ལོ་ཇི་སེམས་རྩེད་མོ་རྩེ་ག་རྩེད་མོ་རྩེ་མཁན་འགྲོ་མཁན་དེ་ཚོ་ཡོད་ར། དེ་ལ་པེག་ཊིས་བྱེད་དགོས་རེད་ཡ། ཨོ་ཁེ། ད་ཆ་ཁྱོད་རང་ཚོ་དང་པོ་འདི་གཅིག་ལབ་ཟེར། ཐམ་ནེལ་སྒང་ལ། First prize འབུམ་1། Second prize་50,000། Third prize་10,000། ཨ་ནི་fourth prize་5,000། ཡ་མཐོང་ཡོད་རྒྱུ་རེད། ད་དེ་ག་འགྲོ་ཅིག་ཡིན་ན་བསམ་མི་འགྱུར་ཚང་མ་ལ་ར། ད་ངས་དེ་ཁྱོད་རང་ཚོ་ལ་འདི་ཤེས་རྒྱག་ར། ད་དང་པོ་འདི་པ་རའི་ཛི་དེ་མ་ལབ་སྔོན་དང་པོ་ང་འདི་གཅིག་ལབ་ཆོག་ཅིག་ར། ཚང་མ་ལོ་བདེ་བོ་ར་བ་ལན་ཨ། ཚང་མ་ལོ་ཧ་ཧུ་ཕྱིན་བསྡད་ཡོད། ཨོ་ཁེ། ད་ག་ལབ་བསམ་སོང་ན། ད། Alright. ད་བེ་ཊི་རི་ཏག་ཏག་རྫོགས། ང་ད་སུ་དང་སྔོན་ན་ཤུ་ཆ་དོ། ཕུཊ་བོལ་རྩེ་ཡིན་པ་བོ་དེ་རེད། ཨོ་ཁེ། ད་ངས་ག་ལབ་བསམ་སོང་ན། ང་འགྲོ་ཆ་བཞག་པ་ཡིན་ན་ང་བེར་ནི་རེད། ད་ཚང་མ་ཧ་གོ་རོ་མང་ཆེ་བ་ཅིག་བེར་ཡིན་དུས་ང་བེར་ནང་ལོགས་ལ་ད་ངས་འགྲེལ་བཤད་རྒྱག་ར། ཁ་མ་ང་ག་ཅིག་ཡོད་ལབ་ཡིན་ན། ང་ཡུ་ཊུབ་དེ་མ་བཟོ་སྔོན་ནས་ལོ་གཅིག་འོ་དེ་མ་བཟོ་སྔོན་དེ་བ་ལ་ང་ཕུཊ་བོལ་ཇི་སེམས་ཕུཊ་བོལ་ལོ་རྟག་པར་རྩེ་ག་འགྲོ་ཡོད་ར། བེར་ཊིམ་ནས། ད་ཐེངས་མ་དཔེ་མང་པོ་རྩེ་ཚེ་ང་ལོ་16་17ནས་བྱས་ནས་ཇི་སེམས་རྩེ་མྱོང་ཡོད་ར། དེ་དུས་བེར་ཊིམ་ནང་རྩེ་བྱས་ད་ལོ་མང་པོ་རྩེ། སོ་ཨ་ནི་ང་ལཱསི་ཊི་ཡར་ང་ཉིས་སྟོང་ག་དུས་རྩེ་ན། 2020རེད་ཀྱི་19རེད་འགྲོ་ཅིག་ལ་ཡོད། ལཱསི་ཊི་ཅིག་རྩེ་ཡིན། འདི་ནེག་སི་ང་ཡུ་ཊུབ་བཟོ་འགོ་ཚུགས། ཨ་ནི་ང་བས་ད་ང་ཡུ་ཊུབ་ལ་མར་སླེབས། ཨ་ནི་སྐད་ཆ་བཤད་ཚང་མ་ལོན་ལ་ཡ། དེ་ནས་ད་ཡོད་ར། ཡུ་ཊུབ་ཨེ་འདྲ་བྱས་ནས་བཟོ་འགོ་ཚུགས་ཡོད་ར། འདི་རྗེས་ནས་བྱས་ནས་ང་ཇི་སེམས་བེར་ཊིམ་ནང་ཅི་ཡང་རྩེ་མྱོང་མེད་ར། ཐེངས་མ་གཅིག་ང་ལྡི་ལི་ཊིམ་ནང་རྩེ་ཡིན། འོ་དེ་ག་ར། སོ་ད་ད་ལྟ་ང་ག་ལབ་བསམ་སོང་ན། ད་ལྟ་ང་རང་ཚོ་གི་ད་ཇི་སེམས་ད་ལྟ་ལོ་ཇི་སེམས་ལོ་30འཁོར་བའི་ཇི་སེམས་དེ་ཨ་པར་ཊི་ཞིག་རྩེ་གོ་ར། ད་ལོ་འོ་དེ་གཅིག་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། གཅིག་ག་ལ་ཡོད་དམིགས་བསལ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་ཅི་ལབ་ན་ང་ཚོ་ད་ལྟ་གོང་ས་མཆོག་དགུང་ལོ་90ཕེབས་གོ་ར། དེ་ལ་ཡང་ཏོག་ཙམ་ཅིག་སི་པེ་ཤལ་ཅིག་བྱས་ནས་ད་དེ་ད་ལྟ་ཇི་སེམས་དེ་གལ་ཆེན་པོ་བརྩི་གོ་རེད་ཡ་ཚང་མ་གི། སོ་ད་ལྟ་ང་རང་ཚོ་སྤུ་གུ་ཡིན་ནའི་རེད། ང་རང་ཚོ་ད་ལྟ་ཇི་སེམས་རྩེ་མཁན་TCB་བེར་ཡུ་ནའི་ཊེཌ་ཁོ་རང་ཚོ་ད་ལྟ་ད་ལོ་གི་ཇི་སེམས་དེ་ནང་འཛུལ་ཞུགས་བྱས་ཡོད་རེད། ད་བྱས་པ་ནང་བཞིན་ད་འདི་ནང་ལོགས་ལ་ནི་ཀེབ་ཊེན་ཝའི་སི་ཀེབ་ཊེན་ལ་ནི་བདམས་ཚར་རེད། སོ་ད་འདི་ནང་ལོགས་ལ་ང་ཚོ་གཅིག་ཚང་དགོས་པ་མ་རེད། ག་རེ་ཚང་དགོས་པ་མ་རེད། མེ་ནེ་ཇར་ཚང་དགོས་པ་མ་རེད། མེ་ནེ་ཇར་ལབ་དེ་ཊིམ་ལ་དགོས་ཡ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་རྩེད་མོ་རྩེ་མཁན་ཀེབ་ཊེན་དང་ཝའི་སི་ཀེབ་ཊེན་ཁོ་རང་ཚོ་ཡིན་ནའི་མེ་ནེ་ཇར་འགྲོ་བྱེད། ད་རྩེད་མོ་རྩེ་བྱེད་ན་ལས་ཀ་དཔེ་མང་པོ་ཆགས་ཀྱི་ཡོད་རེད། རྩེད་མོ་ལ་ཕོ་ཀ་སི་བྱེད་ཐུབ་མ་རེད། ཅི་ཡ་རེད་བ། ཡག་པོ་ཅིག་རྩེ་ཐུབ་མ་རེད། སོ་ཨ་ནི་ང་ཚོ་དེ་TCBགི་པི་ལེ་ཡར་དེ་ཚོ་གིས་ནི་ང་ལ་རེ་བ་བརྒྱབ་སོང་ར། ད་ལོ་ཨ་བུ་སྐུ་མཁྱེན་ང་ཚོ་ལ་སཔོར་ཊི་བྱེད་རོགས་བྱེད། རོགས་པ་བྱེད་རོགས་བྱེད། སྐུ་མཁྱེན་མེ་ནེ་ཇར་བསྡད་རོགས་བྱེད་ད་ལ། TCBབེར་ཡུ་ནའི་ཊེཌ་གི་ཅིག་ཡོད། ཨ་ནི་ང་འགྲོ་ཡིན་ན་ད་ཁ་མ་ནི་རྩེ་མཁན་རྙིང་པ་རེད། ཨེགས་པི་ལེ་ཡར་རེད། ང་ཡི་ཁ་མ་ཁོང་ཚོ་འགྲོ་བྱེད་ནི་ཡོད། ལོ་ཆུང་ཆུང་བྱེད་ནི་འདི་བྱེད་ནི་ཡར་རྩེ་ནི་སླེབས་ཡིན། རྩེ་དུས་ག་ལ་མེ་ནེ་ཇིང་བྱེད་མཁན་སླེབས་ཡོད་རེད་ར། མེ་ནེ་ཇར་སླེབས་ཡོད་རེད། མེ་ནེ་ཇར་མ་བྱེད་མཁན་མང་པོ་བྱུང་ཡོད་རེད། ཨ་ནི་ཕར་ཕྱོགས་ནས་TCBག་ལོ་རེད། ཕན་ཌི་རེ་ཛི་བྱས་ནས་པེ་ཤ་བསྐུར་མཁན་མང་པོ་བྱུང་ཡོད་རེད་ཡ། ད་དེ་སུ་ལ་བྱེད་དགོས་རེད། ང་ཚོ་པི་ལེ་ཡར་ལ་བྱེད་ཡོད་རེད། སོ་ང་དུས་ཚོད་གཅིག་ལ་ང་འོ་དེ་འདྲ་བྱས་ནས་པི་ལེ་ཡར་བྱས་ནས་རྩེ་ག་འགྲོ་ནས་རྩེ་ཡ་འཛུལ་ཞུགས་བྱས་དཔེ་མང་པོ་རག། So this time ང་ག་རེ་བསམ་ཟེར་ན། ང་ཁ་མ་ཨེགས་པི་ལེ་ཡར་ཅིག་རེད། སོ་ང་ཁོ་རང་ཚོ་ལ་སྙིང་རྗེ་རོགས་པ་དགོས་འདུག། མེ་ནེ་ཇར་ཅིག་བྱེད་རོགས་བྱེད་ད། སྐུ་མཁྱེན་ང་ཚོ་ལ་འདི་ལྟ་རོགས་བྱེད་ད། ཨེ་འདྲ་ཅིག་བྱེད་རོགས་བྱེད་ད་ལབ་དུས་ངེད་ཀྱིས་ཡ་ཡ་ལ་ངས་བྱེད་རོགས་བྱེད་དགོས་ལེ། དེ་ཁྱོད་རང་ཚོ་ཕུཊ་བོལ་ང་བྱེད་པ་ཡིན་ན་ག་ལ་ཁོ་ཚོ་ཕུཊ་བོལ་རྩེ་ཡ་ད་དེ་ཚོ་ལ་ཁོ་རང་ཚོ་དོ་སྣང་བྱེད་ཐུབ་རོགས། ཨ་ནི་ཅིག་ཕྱི་ལོགས་ཀྱི་ལས་ཀ་དང་ཨ་ནི་ག་རེ་ག་རེ་ཕན་ཌི་རེ་ཛི་བྱེད་ཡ་ད། ཨ་ནི་ཊིམ་ལ་ག་རེ་དགོས་འདུག། དེ་ཚོ་ག་ཚང་ཉིན་ཅིག་ཁོ་ཚོ་ཊེན་ཤན་ད་དེ་ཚོ་ག་ཅིག་ཚང་མ་ཁོ་ཚོ་ཁྱེར་བསྡད་ན་རྩེད་མོ་རྩེ་ཐུབ་མ་ར་ཡག་པོ་བྱས་ནས། སོ་དེ་བྱས་ནས་ང་ད་ལོ་ཇི་སེམས་ལོ་30འཁོར་བའི་ཨ་ནི་དེ་གི་ནང་ལོགས་ལ་ཨ་ནི་TCBབེར་ཡུ་ནའི་ཊེཌ་གི་མེ་ནེ་ཇར་དེ་ང་ཆགས་བསྡད་ཡོད་ལན། ཁྱོད་རང་ཚོ་དང་པོ་འོ་དེ་ཅིག་འགྲེལ་བཤད་བྱེད་མཁན་གྲོགས་སུ་ར། ཨ་ཡོ་ལག་པ་ན་སྐད་རྩེད་མོ་རྩེ་བསྡད་པ་དང་ཅིན་དེ་ལ། འོ་དེ་གཅིག་བྱས། ད་ད་ལྟ་ང་འོ་དེ་ཆགས་བསྡད་ཡོད། མེ་ནེ་ཇར་ཆགས་བསྡད་ཡོད། TCBབེར་ཡུ་ནའི་ཊེཌ་གི། ང་རང་ངོ་མ་ཨེ་འདྲའི་ཊིམ་པི་ལེ་ཡར་ཕྱིན་རྩེ་ག་འགྲོ་དུས་ག་ལ་མེ་ནེ་ཇར་མང་པོ་སླེབས་ཡོད་རེད། ཚང་མ་གི་ལས་ཀ་དེ་ཚོ་མང་པོ་བྱས་ཡོད་རེད། སོ་ད་this time ངེད་ཀྱི་ང་རང་ད་ཁོང་ཚོ་ལ་ཆེ་ཡོད་འདུག། ང་རང་གི་བྱེད་དགོས་བསམ་སོང་ར། འོ་དེ་གཅིག་ལབ་ཡ་བྱུང་སོང་། ཨ་ནི་ད་དེ་འབུམ་1ཐོབ་པས་སོ། ད་དེ་ག་རེ་ངས་དེ་ཤིག་རྒྱག་རོགས་ཁྱོད་ཚོ། འབུམ་1དེ་ག་རེ། ང་ཚོ་གི་ད་ཟླ་བ་གཅིག་ཟླ་བ་གཅིག་ཏག་ཏག་འདུག་ར། ཟླ་བ་གཅིག་ཏག་ཏག་འདུག། འདི་ནང་ལོགས་ལ་ང་ཚོ་གི་ག་རེ་བྱས་ཡོད་རེད། ལོ་ཊི་རི་ཊི་ཀེ་ཊི་གཅིག་བཟོས་ཡོད་རེད། ད་འདི་ལོ་ཊི་རི་ཊི་ཀེ་ཊི་དེ་ག་རེ། ང་ཚོ་TCBབེར་ཡུ་ནའི་ཊེཌ་ལ་ཕན་ཌི་རེ་ཛི་ཕན་ཌི་རེ་ཛི་བྱེད་ཆེད་དུ་གཅིག་རེད་ར། འདི་མཉམ་དུ་འདི་ལོ་ཊི་རི་འདི་ཟླ་བ་གཅིག་ད་ཕྱི་ཟླ་5པའི་ཏ་རིག་28ལ་ཨོ་པན་བྱེད་རེད། ཌོ་བྱས་རེད་ཡ། That means དེ་ཟླ་བ་གཅིག་ནང་ལོགས་ལ་ཁྱོད་རང་ཚོ་ལ་ཊི་ཀེ་ཊི་བཏོན་པ་ཡིན་ན་ལམ་སང་རི་ཛལ་ཊི་ཐོན་ལེ་རེད། ཟླ་བ་གཅིག་དེ་ནང་ལོགས་ཕྱི་ཟླ་5་པའི་གི་ཏ་རིག་28་ལ། འོ་དེ་ཡིན་དུས་ག་ལ། ད་ལོ་ཊི་རི་དེ་ག་འདྲ་རེད། ལོ་ཊི་རི་རྐང་གཅིག་ལ་སྒོར་མོ་200་རེད། ཨང་ཀི་དང་པོ་ལ་100000། ཨང་ཀི་གཉིས་པ་ལ་50000། ཨང་ཀི་གསུམ་པ་ལ་10000། ཨང་ཀི་བཞི་པ་ལ་5000་ལ་ནི། ད་ང་ཚོ་རྔན་པ་དཔེ་ཡག་པོ་བཞག་ཡོད་རེད་བ། འོ་དེ་བྱས་ནས་ཁྱོད་རང་ཚོ་ཨེ་འདྲས་TCV་ག་བ་ཡོད་པ་ཡིན་ན། TCV་ལབ་པ་ཡིན་ན། བཀྲ་ཤིས་ལྗོངས་ཅོང་ད་ར་བིར་ལབ་དགོས་རེད་ཡ། ཁྱོད་རང་ཚོ་ག་བ་ཡོད་པ་ཡིན་ན། ཊི་ཀེ་ཊི་ང་རྩ་ལ་ཡོད་རེད་བ། ཚང་མ་ངས་ད་ལྟ་སྟོན་དགོས་རེད་བ། ཊི་ཀེ་ཊི་གང་ཚ་ང་རྩ་ཡོད། ཁྱོད་རང་ཚོ་བིར་ལ་ད་ང་ཚོ་ཡོད་ར། TCV་ལ་སཔོར་ཊི་བྱེད་མཁན་ཡོད། སཔོར་ཊི་བྱེད་མཁན་དེ་ཚོ་ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད། ཊི་ཀེ་ཊི་གང་ཚ་ང་རྩ་ལ་ཡོད། ཨ་ནི་ཁྱོད་རང་ཚོ་གི་ཊི་ཀེ་ཊི་བཏོན་པ་དང་ཨ་ནི་ངས་ཀྱི་ཁྱོད་རང་ཚོ་ཝ་ཊི་སེབ་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་ཊི་ཀེ་ཊི་ནམ་བར་དེ་ཚོ་གང་ཚ་ངས་ཕར་བཏང་གི་བཏང་གི་བྱེད་དགོས། འོ་དེ་གཅིག་བྱས། ཨ་ནི་ཡང་མི་གཞན་པ་ད་TCV་མེད་ཡང་དེ་མི་མང་པོ་ཡོད་ར། ངའི་སབ་སི་ཀ་རའི་བར་མང་པོ་ཡོད་ར། ཁྱོད་རང་ཚོ་ཡང་ཨ་རེ་གཅིག་སཔོར་ཊི་བྱེད་མཁན་གྲུབ་འདུག་ན་ནི་ལོ་ཊི་རི་དེ་འཇིམ་གཏོང་རོགས་བྱེད་ལབ་ནི་ཞུ་ཡ་ཡིན་ར། འདི་ནང་རྔན་པ་དཔེ་ཡག་པོ་ཡོད་ར། ད་ཡང་དེ་མར་ད་གི་སྒོར་མོ་200་གཏོང་ར་གཅིག་གང་གཅིག་རྔན་པ་ཉུང་ཉུང་ར་དེ་འདྲ་གང་མ་རེད་ཡ། རྔན་པ་ཡག་པོ་དཔེ་ཡོད་རེད། ས་100000་ཡོད་རེད། ཨང་ཡོང་50000་ལབ་ན་དཔེ་ཡག་པོ་ར། དེ་བི་ཟླ་བ་གཅིག་དེ་ནང་ལོགས་ལ་ང་ཚོ་འོ་དེ་བཟོས་རེད། ང་ཚོ་ཕན་ཌི་རེ་ཛི་བྱས་ཆེད་དུ་བཟོ་རྒྱུ་རེད་ར། དེ་འོང་དེ་གཅིག་བྱས། ད་ང་ཚོ་འདི་གཅིག་ལབ་བསམ་སོང་། ད་ང་མེ་ནེ་ཇར་གཅིག་ཆགས་བསྡད་ཡོད་རེད། ད་ལོ་ག་ཅིག་ར། ངས་ང་ཚོ་ཙལ་ད་ཨེ་ཀའུན་ཊེན་ཊི་བྱས་ཡོད་རེད་ཡ། ཨེ་ཀའུན་ཊེན་ཊི་དེ་སུ་རེད། ཚེ་རིང་། དེ་ངའི་རོགས་པ་ཚེ་རིང་ཁྱོད་རང་ཚོ་ཧ་གོ་ར། ཚེ་རིང་རེད། ད་ཚེ་རིང་ང་གཉིས་ཀྱིས་ཧེན་ཌལ་བྱས་རེད་ར། ཁོ་ཨེ་ཀའུན་ཊེན་ཊི་རེད། ད་རྗེས་ལ་TCV་གི་སུ་གིས་པེ་ཤ་བསྐུར་བ་ཡིན་ན་ར། ང་ལ་འབྲེལ་བ་བྱེད་རོགས་གྱིས། པེ་ཤ་བསྐུར་གི་རེད། ངས་ཀྱིས་ཚེ་རིང་ལ་ལབ་ཡི་རེད། ཚེ་རིང་གིས་ཐོ་རྒྱག་ཡོད་ཚང་མ། ད་ང་ཚོ་པེ་ཤ་ག་ཚད་རག་ཡོད་རེད་རག་ཡོད་མ་རེད་ལབ་འདི་གང་ཟག་ཁྱོད་རང་ཚོ་ཧ་གོ་བ་རེད། ངས་ཅིག་བི་ཌིའོ་བཏང་མཁན་དེ་འདྲ་ཡིན་ན་ང་ནམ་རྒྱུན་མི་གཞན་པ་ལ་ཁ་མ་དེ་རོགས་པ་མང་པོ་བྱེད་མྱོང་ཡོད་རེད། ཨ་ནི་ཊེན་སི་པེ་རེན་ཊི་རེད་གང་ཟག་རོ། སུས་ག་ཚད་སྤྲད་ཡོད་མེད་མིང་དང་ལུང་པ་དང་ཚང་མ་ངེད་ཀྱི་བི་ཌིའོ་ནང་ལ་མར་ལབ་གོ། འོ་དེ་གཅིག་པ་གཅིག་རྐྱང་ང་རང་ཚོ་ད་ལྟ་TCV་བེ་ཡོད་ན་རེད། འདི་ར་ག་རང་ལ་གཙང་མ་གཙང་རྐྱང་བྱས་རེད། ལགས་སུ་མ་འགྲོ་སྔོན་དེ་བ་ལ་སྒོར་མོ་ག་ཚད་བྱུང་ཡོད་མེད་དེ་གང་ཟག་ལབ་ཡ་རེད་རོ། ད་ཁྱོད་རང་ཚོ་དེ་གང་ཟག་ད་ཧ་གོ་གོ་བ་རོ། འོ་དེ་གཅིག་བྱས། འོང་དེ་ད་ད་ལྟ་ང་ཚོ་འོ་དེ་གཅིག་TCV་ད་ལྟ་དེ་ལོ་ཊི་རི་ཊི་ཀེ་ཊི་དེ་འོ་དེ་བྱས་ནས་ང་ཚོ་གི་ཕན་ཌི་རེ་ཛི་བྱས་ཆེད་དུ་བྱས་རེད། གཅིག་TCV་ག་བ་ཡོད་པ་ཡིན་ན་ཁྱོད་རང་ཚོ་ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་ང་ཚོ་བོད་པ་ང་ཚོ་སྤུ་གུ་ལོ་ཆུང་བ་དེ་ཚོ་ལ་ཕུཊ་བོལ་རྩེ་ག་ད་ལྟ་དེ་ཇི་སེམས་འགྲོ་རོ། འོ་དེ་ལ་ཌོ་ནེ་ཤན་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། དེ་ལོ་རྟག་པར་གནང་གོ་ར། ཁྱོད་རང་ཚོ་རོ་རྟག་པར་གནང་གནང་པ་རེད། ང་ཡི་དེ་འདྲ་ཕྱིན་རྩེ་ག་འགྲོ་ངས་དཔེ་ང་ཡི་ཐེངས་མ་དཔེ་ངོ་རྩེ་ག་འགྲོ་ས་ཡིན། སོ་འོ་དེ་ཕྱིན་ད་ང་འགྲོ་ཡིན་ནས་ང་ཡོང་ས་མ་ང་བྱིན་མི་ལ་ན་དེ་ད་འགྲིག་གོ་ར། ད་སོ་སོ་པར་སོ་ནལ་རོ། ཡིན་ནས་ང་འོ་དེ་དྲན་མ་སོང་། ག་ལ་ང་རང་ཡིན་ནས་ཁ་མ་ཁོང་ཚོ་འགྲོ་ས་ཆ་རྩེ་མཁན་གྲོ་འདུག་ལ་མེ་ནེ་ཇར་རག་གོ་ར་ཡ། དུ་དུ་ད་དུ་དུ་ནས་ང་ཚོ་དུ་དུ་ག་ལ་མེ་ནེ་ཇར་མ་རག་ནས་ང་ཚོ་འགྲོ་ཡ་རག་ཡ་མ་རོ། སྙིང་རྗེ། དེ་རྩེ་ཡ་ཡག་པོ་ཅིག་རག་ཡ་མ་རོ། ཧེན་ཌལ་མང་པོ་བྱེད་དགོས་ར། ཕན་ཌི་རེ་ཛི་བྱེད་དགོས་ར། མང་པོ་བྱེད་དགོས་ར། དེ་བྱེད་མ་བྱེད་ན་ཊིམ་ལ་ཅིག་རག་ཅིག་ཡོད་ར། ཅིག་པེག་ཊིས་རྟག་པར་བྱེད་དགོས་ར། བོལ་དགོས་ར། མང་པོ་ཅིག་དགོས་ར། དེ་ཚོ་གང་ཚ་ཆགས་ཡ་མ་ར་སྙིང་རྗེ། འོ་དེ་ཚོ་ང་ཚོ་ལ་TCV་གི་TCV་ཞལ་འདེབས་དཔེ་ཡག་པོ་དེ་གནང་ཡོད་རེད་ཡ། ཨ་ནི་ང་ཚོ་ལ་ང་འགྲོ་ཁ་མ་རྩེ་དུས་ག་ལ་བེད་སྤྱོད་དཔེ་ཡག་པོ་བྱུང་སོང་། ང་ཚོ་པི་ལེ་ཡར་གང་ཚ་ལ་ཡ་ཟ་ཡ་བཏུང་ཡ་ཌྲེ་སི་ཡག་པོ་ཡག་པོ་ཚང་མ་དེ་འདྲའི་གོ་སྐབས་དཔེ་ཡག་པོ་རག་སོང་། སོ་འོ་དེ་ཕྱིན་ནས་ང་རང་ཡིན་ནས་མེ་ནེ་ཇར་བྱེད་ད་ལབ་དུས་ངེད་ཀྱི་ཡིན་གཅིག་མིན་གཅིག་ཨོ་ཁེ་ཡང་ཡིན་ངེད་བྱེད་དགོས་ལ་ཡིན། ད་ངས་འོ་དེ་བསམ་བཏང་ནས་ངས་བྱེད་ཀྱི་ཡོད། As a senior football player ད་དེ་ཡིན་དུས་ག་ལ་TCV་ག་ཅིག་རོ། ད་དེ་ཁྱོད་ཚོ་TCV་ཏའི་ཇོང་བིར་ཅོང་ད་ར་གང་ཟག་ཧ་གོ་བ་རེད། ང་ཁ་མ་མང་པོ་ཁ་མ་ཐེངས་མང་པོ་རྩེ་ཚར། འོ་ཕྱིན་ད་ང་ད་ལྟ་མེ་ནེ་ཇར་ཆགས་དུས་ཨ་ནི་སྐུ་ཅིག་ད་ཁྱོད་རང་ཚོ་ད་བི་ཌིའོ་ག་ལེ་ག་ལེ་རིང་པོ་ཆགས་འགྲོ་འདུག་ར། ཐང་ཆད་དེ་ཤི་རོ། ད་ལྟ་ང་མར་སླེབས་ཡིན། ཁོང་ཚོ་ལ་ཊེ་ནིང་ཁ་ཤས་ཤིག་སྤྲད་ཡིན་རོ། ནམ་རྒྱུན་ཁོང་ཚོ་ཞོགས་ཀས་དགོང་དག་རྟག་པར་པེག་ཊིས་བྱེད་ཀྱི་ཡོད་རེད། ཁོང་ཚོ་རྟག་པར་པེག་ཊིས་བྱེད་ཀྱི་ཡོད་རེད་ཡོ། ཞོགས་ཀས་རྒྱུག་ཡ་རྒྱུག་ཤར་སླེབས་ཡ། ཨ་ནི་ཕུཊ་བོལ་ཌི་རིལ་བྱེད་ཡ་མང་པོ་སྤེལ་ཡོད་རེད། དེ་ཚོ་གང་ཚ་བྱེད་ཀྱི་ཡོད་རེད། ཨ་ནི་དགོང་དག་རྟག་པར་བྱེད་ཀྱི་ཡོད་རེད། ལོ་ཆུང་བ་མང་པོ་སྤེལ་ཡོད་རེད། ངེད་ཀྱིས་ཁོ་རང་ཚོ་ག་ཅིག་པི་ལེ་ཡར་དེ་ཚོ་གི་རྗེས་ལ་ག་ལེ་ག་ལེ་ཨིན་ཊྲོ་ཌིའུ་སི་བྱས་ཡོད་རེད། དང་པོ་གལ་ཆེ་ཤོས་དེ་ང་ཚོ་ད་ལྟ་TCV་གི་ཕན་ཌི་རེ་ཛི་བྱས་དེ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན། ཨ་ནི་ཕར་ཚུར་ལ་ད་TCV་ཕྱི་རྒྱལ་ཁག་ལ་མང་པོ་ཡོད་ར། ཨ་ནི་ཁྱོད་རང་ཚོ་ཅིག་ཕར་ཚུར་ནས་བསྡུ་རུབ་བྱས་ནས་ཨ་ནི་མི་གཅིག་གིས་འགན་ལེན་བྱས་ནས་བསྡུ་རུབ་བྱེད་རོགས་བྱེད་ན། བསྡུ་རུབ་བྱེད་རོགས་བྱེད་ན་དཔེ་ཡག་པོ་ཡོད་ས་རེད། ཁ་མ་ངོ་མ་འོ་དེ་འདྲ་བྱེད་ཀྱི་འདུག་ར། This time ཨེ་འདྲ་ཅིག་བྱེད་རོགས་བྱེད་དང་ར། ང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་སུ་ཡིས་བྱེད་པ་ན་ཨ་ནི་ཚང་མ་ཕར་ཚུར་ཅིག་བསྡུས། ཨ་ནི་རྗེས་ལ་ང་ལ་ཚུར་འབྲེལ་བ་བྱེད་ན་ང་ལ་ཌའི་རེག་ཚང་མ་རྡོག་རྡོག་བྱས་ནས་ང་ལ་བཏང་ཡ་ཡོད་ར། འོ་དེ་འདྲ་ཅིག་བྱེད་རོགས་བྱེད་ད་ལས་ར། ཨ་ནི་ཁྱོད་རང་ཚོ་དེ་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་བྱེད་ད་ར། ཨ་ནི་TCV་ ཁྱོད་རང་ཚོ་གང་ཟག་གོ་བ་ཡོད་པ་ཡིན་ན་སྐུ་མཁྱེན་ཅི་མི་ཅི་ད་ལོ་སཔོར་ཊི་གནང་རོགས་ཞིག་གནང་ལབ་ནས་ར། ནམ་རྒྱུན་ལོ་རྟག་པར་གནང་གི་ཡོད་རེད་ད། ཨ་ནི་ད་ལོ་ཡང་དམིགས་བསལ་ཅིག་གནང་རོགས་གནང་ལ། སཔོར་ཊི་གནང་རོགས་གནང་ལ་ཞུ་ཡ་ཡིན། དེ་གཅིག་ལ་མང་ཆེ་ཚང་མ་ལོ་ཆུང་ཆུང་ཅན་ཅན་རེད། དེ་ང་རང་ཡིན་ནའི་ད་ལྟ་ཨ་པ་ཀབ་ལ་རྩེ་ཡ་གི་གོ་སྐབས་དེ་རག་གི་མི་འདུག་རོ། ད་ལྟ་that means ད་ལྟ་ང་ཨ་པ་ཀབ་རྩེ་ཡ་གི་དེ་ཀོ་ལི་ཊི་དེ་ཡོད་མ་རེད། ད་ཅིག་ཚང་དགོས་རེད་ཡ་ཕ་ལ། འོ་དེ་ང་ཚང་དགོས་མ། ང་རང་ཡིན་ནའི་མེ་ནེ་ཇར་དེ་ད་ལོ་ཆེན་པོ་ག་མ་རོ་ཡ། ད་ཁོ་ཚོ་ཊིམ་ཨེ་འདྲ་ཞིག་ཁྲིད་འགྲོ་ཡ་རེད། འདི་ལ་གང་འོང་སཔོར་ཊི་བྱེད་རོགས་བྱེད་ལབ་ནས་འོ་དེ་ཅིག་ལབ་ཡ་འཕྲོ་སོ། གཅིག་ང་རང་བྱེད་དགོས་ཡ་རྒྱུ་མཚན་གཅིག་ག་རེ། སྤུ་གུ་ལོ་ཆུང་བ་ལ་དེ་མིག་དཔེ་གཅིག་སྟོན་རོ། ཡིན་གཅིག་མིན་གཅིག་ལོ་ཆེན་པོ་མེ་ནེ་ཇར་ལ་དུ་ལོ་ཆེན་པོ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། དངོས་གནས་ཡིན་རོ། གཅིག་ཡོ་འགན་ལེན་མཁན་འཕྲོ་ན་འགན་ལེན་བྱེད། ཆགས་མ་ཆགས་ཡག་པོ་ཆགས་མ་ཆགས་ཧ་གོ་ཡ་ཡོད་མ་རེད། ཡག་པོ་ཆགས་སྲིད་རེད། ཡག་པོ་ཆགས་མ་སྲིད་ཡོད་རེད། དེ་ལྟ་གི་ལྟ་གི་བྱས་རོ། ཡག་པོ་མ་ཆགས་པ་ན་མ་ཆགས་ཡོད་ན་ཨོ་ཆགས་མ་སོང་མ་བྱེད་པ་བྱེད། ག་ཅིན་ཆགས་མི་འདུག་དེ་ཡིན་ནི་སྦྱང་། ཡར་རྒྱས་བཏང་ཡ་རོ། གཅིག་ངས་སྤུ་གུ་ལོ་ཆུང་བ་དེ་ཚོ་ཉིན་གཅིག་ཁོང་ཚོ་ལ་གཅིག་མིག་དཔེ་སྟོན་ཡ་གཅིག་བྱས་ནས་གཅིག་དོན་དག་དེ་ག་རང་ཡིན་རོ། ང་ཡི་བྱེད་མི་ཕ་ཡི་བྱེད་མི་ཚུར་བྱེད་མི་ལ་སོང་ན་ཉིན་གཅིག་ལོ་ཆུང་བ་དེ་ཚོ་བསམ་གི་རོ་ཡ། དེ་བ་ཡ་བྱེད་ངེས་ཅི་མི་འདུག་ཚང་མ་ཡ་མེད་འདུག་ཅིག་ལབ་རོ་བསམ་གི་རོ། དེ་མ་བྱེད་ཆེད་དུ་ང་རང་འགན་ལེན་ཡིན་རོ། ཁོ་ཚོ་གི་ཅིག་ལྟ་རུ་ཅིག་བྱེད་རུ་ཅིག་དེ་ལ་དུ་ངས་ཡ་ཡ་ལ་ཡིན། འོ་ཅི་ད་ཡོད་ཅི་དེ་ལོ་ཊི་རི་དེ་ཡིན་གཅིག་མིན་གཅིག་ང་ལ་འབྲེལ་བ་གནང་རོགས་གནང་། ད་ལོ་ཊི་རི་དེ་ཟླ་བ་གཅིག་དེ་ནང་རང་གཏོང་ཡ་རེད། ད་ད་ལྟ་ང་རྩ་ལ་ཡོད། ངས་གང་ཟག་སྟོན་དགོས་ར། ཕྱི་ལོགས་མི་ཡིན་ན་ཡིན་གཅིག་མིན་གཅིག་TCP་གཅིག་པུ་མེད་པ་བྱས་སུ་གཏོང་ན་འགྲིག་གི་ལོ་ཊི་རི་ཡོད། སྐུ་མཁྱེན་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་བྱེད། དེ་ང་ཚོ་གཏོང་དགོས་བི་ཌིའོ་དེ་ག་ལ་ཕན་རེ་བྱས་ལ་དཔེ་ཁྱད་པར་འདུག་ལབ་ནས་ཞུ་ཡ་ཡིན། འོ་དེ་འདྲ་རེད། ད་ལོ་ཊི་རི་དེ་ཡིན་གཅིག་མིན་གཅིག་གཏོང་རོགས་གནང་ལབ་ནས་ཞུ་ཡ། ངའི་སབ་སི་ཀ་རའི་བར་ཁྱོད་རང་ཚོ་ལ་ངེད་ཀྱི་ལབ་ཀྱི་ཡོད་ར། རེ་བ་རྒྱག་གི་ཡོད་ར། འོ་དེ་ང་རང་ཚོ་ལོ་ཆུང་བ་དང་དེ་ཚོ་ཅིག་ག་རེ་མཐུན་རྐྱེན་སྦྱར། ད་དངུལ་ཌོ་ནེ་ཤན་ཡག་པོ་རག་ན་ཨ་ནི་ང་ཚོ་མཐུན་རྐྱེན་སྦྱར་ར་རོ། ཞོགས་ཀའི་དགོང་དག་ཨ་ནི་ཡོད་ར། པྲོ་ཊིན་སྤྲད་ཡིན་ནའི་ག་རེ་ཡིན་ནའི་སྒོ་ང་ཀེ་ལ་ག་རེ་ཡོང་ཡིན་ནའི་དེ་ཚོ་ད་ཕན་ཐོགས་རོ། ག་རེ་ཡིན་ནའི་ཨ་ནི་ཕར་ལ་དེ་ཇི་སིམ་རྩེ་ག་འགྲོ་དུས་ཕར་ལ་རུམ་གཡར་དགོས་རེད། ཌྲེ་སི་ཉོ་དགོས་རེད། ད་ད་ལྟ་བོལ་དཔེ་མང་པོ་ཉོ་དགོས་རེད། མང་པོ་ཅིག་ཚང་དགོས་རེད། ད་འདི་ཚང་ཡ་ལ་ཌོ་ནེ་ཤན་གནང་རོགས་གནང་ལབ་ནས་ཞུ་ཡ་ཚང་མ་ལོ། TCP་དམིགས་བསལ་TCP་ཨ་ནི་ངའི་ཅིག་སབ་སི་ཀ་རའི་བར་ཁྱོད་རང་ཚོ་ལ་འདི་ང་རང་ང་ཆེད་དུ་མེད་རོགས་དངོས་གནས་ལན་ད་འདི་ངའི་ག་ཅིག་ང་མི་ཁ་ཤས་ཅིག་གིས་བསམ་གི་འདུག་ཡ། མི་ཁ་ཤས་ཅིག་ཨེ་འདྲ་ཡོད་ས་རེད་ཀྱི། བི་ཌིའོ་ཁ་ཤས་གསར་པ་བཏང་མཁན་དེ་འདྲ་འགྲོ་ཡིན་ས་རེད་ཡ། ཡོད་ཡ། ག་བ་ཡིན་ན་སློང་དེ་འདུག་འགྲོ་ཊའིབ་འགྲོ་ཡོད། ངེད་ཀྱིས་སློང་རྒྱུ་སློང་རྒྱུ་བྱེད་ཡོད་རེད་ད། ངས་སློང་དགོས་རེད་ད། ཡིན་ནའི་གར་སློང་དགོས་རག་གོ་ང་སློང་དགོས་མ་རེད་ད། ང་ལ་སེར་ཆེན་དགོས་འདུག་ང་ལ་སྦག་སྦག་དགོས་འདུག་ང་ལ་གཅིག་དགོས་འདུག་ངས་ལབ་དགོས་མ་རེད་ད། ངས་གར་བྱེད་དགོས་རག་གོ་ཁ་མ་བི་ཌིའོ་བཏང་མཁན་རྙིང་པ་ཡིན་ན་ཧ་གོ་ད་གསར་པ་བཏང་མཁན་དེ་ཚོ་ལ་ངས་ལབ་ཡོད་ད། ངས་བི་ཌིའོ་རྙིང་པ་དེ་ཚོ་ཁྱོད་རང་ཚོ་ད། དུས་ཚོད་ཡོད་ན་ཅིག་ལྟ་རོགས། ང་ལ་ས་ལ་ངན་མང་པོ་བཏང་རེད། ཅོག་འདྲེ་སློང་གི་འདུག་འགྲོ་ཊའིབ་འགྲོ་མང་པོ་བྲིས་འདུག་ཡ། ཁྱོད་ཚོས་ལྟ་བི་ཌིའོ་ངས་སུ་ལ་སློང་ཤག་མི་སྙིང་རྗེ་གཅིག་གནས་ས་དེ་ཚོ་ལ་ངས་ཅན་ཅན་ཅིག་ཡོད། ངས་ཀྱི་ཌོ་ནེ་ཤན་སློང་འདྲེ་རོགས་པ་བྱེད་མང་པོ་དཔེ་བྱེད་ཡོད་རེད། དེ་གང་ཟག་བི་ཌིའོ་ནང་ལ་ཡོད་རེད། ཌོ་ནེ་ཤན་གང་ཟག་བི་ཌིའོ་ནང་ལ་ཡོད་རེད། སུ་གི་པེ་ཤ་བསྐུར་མེད་གང་ཟག་བི་ཌིའོ་ནང་ལ་ཊྲན་སི་པེ་རེན་ཊི་གཙང་མ་གཙང་རྐྱང་། འོ་དེ་ཅིག་ཁྱོད་རང་ཚོ་ད་དྲན་ངེས་དེ་རེད་དོ། ད་རི་སར་ཆི་བྱེད་དེ་ཅིག་ད་རེས་ཁོ་རང་འདི་ལབ་མ་ཤེས་རེད་མ་རེད། འོ་དེ་ད་ནམ་རྒྱུན་ངའི་བི་ཌིའོ་ལྟ་དེ་ངས་ཧ་གོ་ངེས་འདུག་ཧ་གོ་འོ་ནས་ལན། རོ་ངས་ནམ་རྒྱུན་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད། འོ་དེ་རེད། ད་ད་ལྟ་this time དེ་དེ་ག་རང་རེད། ང་ཆེད་དུ་མེད་ཟེར་བ། ང་ལ་ཟ་ཡག་དགོས་འདུག་བཏུང་ཡག་དགོས་འདུག་ངས་ལབ་འོ་མ། ངེད་ཀྱི་ལོ་ཆུང་བ་དེ་ཚོ་དེ་ལ་ད་ལོ་ལོ་ཆུང་བ་ཚོ་ངས་མང་པོ་དཔེ་ཡོད། ངས་རྗེས་ལ་ཁྱོད་རང་ཚོ་ཨིན་ཊྲོ་ཌིའུ་སི་བྱེད་རོགས། ལོ་ཆུང་བ་ཚོ་ངས་མང་པོ་དཔེ་ཡོད། འདི་གདོང་པ་ལྟ་ནས་མི་འདུག་ངེད་ཀྱི། ཡ། ཨོ་ཁེ། ད་ངས་ད་ལོ་ངས་བྱེད་རོགས་བྱེད། ང་ཚོ་ལོ་ཆུང་བ་མང་པོ་དཔེ་འདུག་ལབ་ནས། ཁོང་ཚོ་ལ་ཅིག་གོ་སྐབས་ར། next time next time ཁོང་ཚོ་ཇི་སེམས་ཁ་ཤས་རྩེ་ངན་ས་བར་བེད་ཁོ་ར། ད་ཁོང་ཚོ་next time ད་ལོ་ཅིག་ཨེགས་པི་རི་ཡན་སི་ར། next time ཡིན་ནའི་ཁོང་ཚོ་སེམས་ཤུགས་ཤིག་སྐྱེ་རོགས། ཨོ་ད་ལོ་སྙིང་རྗེ་ཨ་བུ་ཀ་མ་གི་འགན་ལེན་སོང་། next time སྤུ་གུ་གཞན་པ་ཅིག་ཡིན་ནའི་ང་ཡི་མེ་ནེ་ཇར་བྱེད་ཐུབ་ས་རེད་ལབ་ཡ་དེ་འདྲ། དེ་མོ་ཊི་ཝེ་ཊི་བྱེད་དགོས་རོགས། བྱེད་ཐུབ་ས་མ་རེད་མེད་པ་ཅིག་བྱེད་ཐུབ་ས་རེད་ལབ་ཡ་ཞིག་འདུག་དེ་བྱེད་དགོས་ཡ་གལ་ཆེན་པོ་རེད། ལའིཕ་ག་རེ་ལའིཕ་ནང་ག་རེ་ཡིན་པ་ཡིན་ནའི་ལབ་ཡོད་ད། ང་བྱེད་ཐུབ་རེད་ལབ། ད་བྱེད་ཐུབ་མི་འདུག་དེ་དང་པོ་བྱེད་ལྟ་དགོས་རོགས། ཅེས་བྱེད་མ་བྱེད་ངེས་ནས་ང་བྱེད་ཐུབ་ས་མ་ལབ་ན་གིབ་ཨབ་བྱས་ན་ཆོག་རེད་ཡོད་མ་རེད། དེ་ག་རང་རེད། ང་ག་རེ་ཡིན་ནའི་ཅིག་བྱེད་ཡ་ལབ་དུས་ང་བྱེད་ཡ་ཊྲའི་བྱེད་ཀྱི་ཡོད། ད་ཆ་མ་ཆ་སྐད་ཆ་ག་ག་རེད་མ་འདུག་བྱེད་ཡ་བྱེད་ཡོད་ཡིན། ད་འོ་དེ་ག་རང་ཡིན། བི་ཌིའོ་དེ་གང་མང་མང་ཤེར་བྱེད་ཆོག་གི། བི་ཌིའོ་དཔེ་རིང་པོ་ཆགས་ཡོད་འདུག་ར། ཌོ་ནེ་ཤན་དེ་འབྲེལ་བ་གནང་རོགས་བྱེད། ངའི་ནམ་བར་དེ་ག་རང་བཞག་གོ་ཝ་ཊི་སེབ་ནང་ལ། ལོ་ཊི་རི་ཌོ་ནེ་ཤན་གཅིག་བྱས་TCP་ལ་རོ། ལོ་ཊི་རི་གཅིག་རོ། ལོ་ཊི་ལ་སྒོར་མོ་200་རེད། ཨང་ཀི་དང་པོ་ལ་100000། ཨང་ཀི་གཉིས་པ་ལ་50000། འོ་དེ་འདྲ་རེད། ཨ་ནི་ཝ་ཙེབ་ནང་འབྲེལ་བ་བྱེད་རོགས་གྱིས། ཨོ་ཁེ། ཚང་མ་ལོ་ཐུགས་རྗེ་གནང་། ཚེ་རིང་། ཨ་ནི་བི་ཌི་ཡོ་དེ་གང་མང་ཤེར་བྱེད་རོགས་གྱིས། ད་ལོ་ཏི་སི་བི་བི་ཡུ་ནའི་ཊེཌ་ཇི་སེམ་ནང་ཡག་པོ་རྩེ་ཡ་རེད་ལ་ནི། ད་ལྟ་ནས་ང་རང་ཚོ་གྲ་སྒྲིག་བྱེད་དུས་ཁ་སང་ནས་གྲ་སྒྲིག་བྱེད་དུས་རེད། ད་དེ་རིང་བི་ཌི་ཡོ་བཟོ་ཡ་དེ་ག་ཆ་ཟེར་ན་ལོ་ཊི་དེ་སླེབས་རེད། ད་དེ་རིང་ལྟོ་ཡ་ཅིག་མགྱོགས་པོ་མགྱོགས་པོ་བྱེད་ཡ་ཅིག་ཐབས་ཤེས་བྱེད་དགོས་རེད། ང་ཚོ་གི་ལོ་ཊི་ད་དུང་མང་ཆེ་བ་ཅིག་ང་ཚོ་ལ་ཡོད་རེད་བ། ཨ་ནི་ང་རང་ཚོ་ཊིམ་པི་ལེ་ཡར་ནང་ལོགས་ལ་ང་ཚོ་གི་བཀྲམ་བྱས་ཡོད། ད་དེ་བི་རེ་རེ་འགྲོ་ཡོད་ན་ང་རང་ཚོ་སྤུ་གུ་ང་རང་ཚོ་ཊིམ་པི་ལེ་ཡར་ཡོད་རེད་བ། ཚང་མ་ལ་ཡི་ལོ་ཊི་ག་ཅིག་ཊི་ཀེ་ཊི་དེ་བཀྲམ་བྱས་ཡོད་རེད་བ། ཁོ་རང་ཚོ་བས་ད་ལྟོ་ཡ་འགོ་བཙུགས་ཚར་འདུག་ར། ག་བ་སེ་འགྲོ་བྱེད་སྙིང་རྗེ། ལྟོ་རོ་བྱེད་ཀྱི་འདུག་ར། ལྟོ་ག་འགྲོ་མང་པོ་དཔེ་བྱེད་དེ་ཤག་ད་ང་རང་འགྲོ་ཡིན་ན་ཡང་ད་ང་ཡུ་ཊུབ་བཟོ་གི་ཡོད་རེད། ཨ་ནི་ཅིག་མི་སུ་གིས་ཅིག་ལོ་ཊི་གཏོང་ཡས་འགྲོ་བ་ཡིན་ན་ལྟོ་ཆོག་ཆོག་འགྲོ་ཅིག་ཆགས་ཀྱི་ཡོད་རེད། ཨང་ཀི་དང་པོ་ལེན་པ་ཡིན་ན་ང་ཚོ་ཊི་ཀེ་ཊི་དེ་ཕྱི་ཟླ་5་པའི་ཏ་རིག་28་ལ་མར་འགྲོ་ཕྱིར་ལ་སོགས་སུ་ཐོབ་པ་ཡིན་ན་ང་ཚོ་ཕོན་དང་ཌའི་རེག་པི་ཤ་ཨོན་ལའིན་སྒང་ལ་ཕར་བཏང་ཡོད་དེ་ས་ད་ལས་ལུགས་ཆགས་ཚར་རོ། འོ་དེ་འདྲ་རེད། ཚང་མ་ལོ་ཚེ་རིང་། བཱའི་བཱའི། དེ་ད་ལྟ་ཨ་འདྲས་ཕྱིན་པེ་ཀི་སི་བྱེད་དེ་བཞག་ཁོང་ཚོ། འོ་དེ་རེད། ང་ཚོ་དེ་སྟོན་དགོས་ལ་སོང་དྲན་པ་བརྗེད་ཤི་སོང་རེད། ལོ་ཊི་ང་ཚོ་ལ་མང་པོ་སྤེལ་རོགས། ཁྱོད་རང་ཚོ་ང་ལ་འབྲེལ་བ་གནང་རོགས་གནང་། ལོ་ཊི་སྒོར་མོ་200་རེད། རྐང་གཅིག་ལ་ཤོག་གུ་གཅིག་ལ་སྒོར་མོ་200། ཐོབ་ན་10000། ཨང་ཀི་གཉིས་པ་ལ་50000། ད་འོ་དེ་ག་རང་རེད། མང་པོ་སྤེལ། མགྱོགས་པོ་མགྱོགས་པོ་བྱེད་རོགས་གནང་། འབྲེལ་བ་གནང་རོགས་གནང་། ཕོན་བཏང་རོགས་བྱེད། སྒོར་མོ་200་གིས་10000།